རྒྱ་གར་དབུས་གཞུང་གིས་རྒྱ་གར་ནང་གི་གྲོང་རྡལ་དང་གྲོང་ཁྱེར་ཁག་ཅིག་དམིགས་བསལ་ཡར་རྒྱས་ལྡན་པ་གི་ལས་འཆར་བཀོད་ཡོད་པ་བཞིན། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དེ་ཡང་ཡར་རྒྱས་འཛུགས་སྐྲུན་གྱི་གྲོང་ཁྱེར་གྱི་ཁོངས་སུ་བཅུག་ཡོད་པར་བརྟེན། བཞུགས་སྒར་གྱི་ཁྲོམ་ལམ་ཆེ་གནད་ཁག་བསྐྱར་དུ་འཛུགས་སྐྲུན་ཤུགས་ཆེ་བྱེད་བཞིན་པ་གི་སྐབས་འདིར། ལམ་ཟུར་གཡས་གཡོན་དུ་ཐང་ཁྲོམ་བསྟན་ཏེ་འཚོ་བ་སྐྱེལ་མཁན་གྱི་རྒྱ་གར་ཡུལ་མི་དང་བོད་མི་མང་པོ་ཡོད་པ་ལས། ཕར་ཚུར་གནས་སྤོས་བྱེད་བཞིན་པ་དང་ཁྲོམ་ས་གི་དཀའ་ངལ་ཡོད་པ་གི་རྒྱ་གར་ཡུལ་མི་དང་བོད་མི་གི་ཁོངས་སུ། བོད་མི་ཁྱིམ་ཚང་116་ཙམ་ཡོད་པ་ཕལ་ཆེ་བ་ཕར་ཚུར་གནས་སྤོས་བྱེད་དགོས་པ་དང་ཁྲོམ་ས་ལ་ངེས་གཏན་མེད་པ་གི་དཀའ་ངལ་སོགས་འཕྲད་བཞིན་པ་མ་ཟད། དཔེར་ན་ལམ་ཁྲོམ་སྟོན་མཁན་སྒྲོལ་མ་དབྱངས་ཅན་ལགས་ནས། ཁྲོམ་ལམ་གསར་པ་འཛུགས་སྐྲུན་བྱས་ཚར་བ་གི་རྗེས་སུ་ཁ་ཤས་སྔ་མ་གི་ཁྲོམ་ས་ལ་རང་འཇགས་སྤོ་ཆོག་པ་དང་མི་ཆོག་པ་སོགས་སྐད་ཆ་འདྲ་མིན་བཤད་ཀྱི་འདུག་པས། འབྲེལ་ཡོད་རྣམ་པས་བོད་མི་ཚོར་ས་ཆ་གཅིག་ལ་ཁྲོམ་ས་བརྟན་པོ་ཟིག་གནང་རྒྱུ་གི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ལྟ་ཡིན་ན་ལ་བདེ་སྡོད་སྐུ་ངོ་ཡིན་ནའི་འདྲ། ང་ཚོ་ད་མམ་བར་ཚོགས་པ་ཡིན་ནའི་དེ་ག་ཚོད་ག་ལ་རྒྱུག་འོ་རེད། རྒྱུག་འོ་དེ་རྒྱུག་འོ་རེད་ར། ཁོ་ཚོ་གང་ཅི་ད་གང་ཐུག་ཐུག་བྱེད་འོ་རེད། ཨ་ནི་བྱས་པས་ན་ད་ང་ཚོ་ག་དུས་རག་མ་རག་ད་གཉིད་ལམ་འདྲ་པོ་རེད་ཤག་ད་ག་དུས་རག་མ་ཧ་གོ་མ། ད་ང་ཚོ་ད་ཁྲོམ་ས་ལ་དཔེ་དཀའ་ངལ་འདུག་ར། ད་དེ་གང་གི་སྐུ་ངོ་རྣམ་པ་ད་ཆ་ཚང་ལ་ད་བཀའ་འདྲི་ཞུས་ནས་སྐྱབས་འཇུག་ཞུས་ནས། ཨ་ནི་ང་ཚོ་ཚང་མ་ལ་མ་གཟིགས་སྐྱོང་ཅིག་གནང་ནས་སྐུ་མཁྱེན། ད་བོད་པ་དེ་ང་ཚོ་བོད་པ་གཅིག་ཡིན་པའི་ཞུ། སྐྱིད་སྡུག་གཅིག་ཡིན་པའི་ཞུ་ལ་ས་ཆ་གཅིག་ལ་ཡ་ཁྲོམ་ས་ད་ཧྲ་ཏག་ཏག་ཅིག་རག་ཡག་གི་སྐུ་མཁྱེན་དེ་མཉམ་འཛོམས་ཀྱི་རེ་བ་གནང་རོགས་གནང་ཞུ་ཡས་ཡིན། རྒྱ་གར་དབུས་གཞུང་གི་ལས་འཆར་དེ་ནི་ལོ་ཤས་ཀྱི་སྔོན་ནས་འཆར་འགོད་དང་འབྲེལ། རྒྱ་གར་གཞུང་གིས་འགྲོ་སོང་ཕོན་ཆེ་བཏང་ནས་ལས་འཆར་གྱི་ཁོངས་སུ་ཚུད་པ་གི་གྲོང་སྡེ་ཁག་ཡར་རྒྱས་འཛུགས་སྐྲུན་ཅ་དག་དང་ཚགས་ཚུད་པོ། མཐུན་རྐྱེན་འཛོམས་པ་བཅས་བཟོ་བཞིན་པ་གི་མུར། སྤྱི་ལོ་2025་གི་ལོར་ལས་འཆར་དེ་ཡོངས་སུ་མཇུག་གྲུབ་པ་གནང་དགོས་ཀྱི་ཡོད་པ་དང་། བཞུགས་སྒར་གཙུག་ལག་ཁང་གི་ཁྲོམ་ལམ་དུ་ལམ་ཁྲོམ་ཡོད་པ་མང་དག་ཟིག་མཇུག་ཕྱོགས་ཀྱི་ཁ་མདོག་དང་ཆེ་ཆུང་སོགས་ཆ་སྙོམས་པོ་མེད་པ་གི་རྐྱེན་གྱིས། ཆ་སྙོམས་ཡོང་བར་ལམ་ཁ་གསར་བཟོ་བྱེད་བཞིན་པ་གི་རིང་། རླངས་འཁོར་འཇོག་ས་ལ་མི་ཚང་24་གནས་སྐབས་ཀྱི་རིང་གནས་སྤོས་གནང་བཅུག་ཡོད་པ་དེ། རྗེས་སུ་རང་འཇགས་གནས་སྤོར་གནང་ཆོག་པ་རྒྱ་གར་གྲོང་སྡེ་ལས་ཁུངས་ཀྱི་ཡིག་ཆ་ཆ་ཚང་ཡོད་ན་ཡང་། མེག་ལོ་ཌི་གན་ཇི་གི་ཁྲོམ་གཞུང་དུ་ལམ་ཁྲོམ་སྟོན་མཁན་ཚོ་ས་ཆ་གི་གནས་བབ་ཀྱི་ཐོག་ནས། ཁྲིམས་ཐོག་ནས་ལམ་ཁྲོམ་སྟོན་ཆོག་གི་མེད་པར་བརྟེན། དེ་ཚོ་ལ་ས་གནས་འགོ་འཛིན་གྱི་ངོས་ནས་ཁྲོམ་ས་ཟིག་རག་རྒྱུར་འབད་བརྩོན་བསྟེན་བསྡད་ཡོད་པ། རྡ་རམ་ས་ལའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ནས་འགྲེལ་བརྗོད་གནང་གི་འདུག། ཡོད་རེད། ད་འདི་ནང་ལོགས་ནས་ང་རང་ཚོ་བོད་པ་ལ་ཕན་ཐོགས་ཡོད་རེད་ལབ་ན་ཏན་ཏན་ཕན་ཐོགས་ཡོད་རེད། ག་ཅི་ལབ་ན་ད་ལྟ་ང་ཚོར་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཆར་དུས་སྐབས་སུ་ད་ལྟ་འགྱིག་ཤོག་བཀབ་པ་དང་དེ་གས་ཅིག་ད་དེ་གས་ཆ་ཚང་ཅིག་ཁོ་རང་ཚོས་ཀྱི་ལྕགས་ཁོ་རང་གི་ཨ་ནི་བཟོ་ཡས་ཀྱི་འཆར་གཞི་ཞིག་ཡོད་ཙང་དེ་གས་ཏན་ཏན་ང་ཚོ་ཕན་ཐོགས་ཞིག་ཡོད་རེད་བསམ་གྱི་འདུག། ད་འདི་ནང་ལོགས་ནས་ང་ཚོའི་གི་མེག་ལོར་གྱི་ཁྲོམ་གཞུང་གཡས་གཡོན་ལ་ཡ་ཨ་ནི་ལམ་ཁྲོམ་སྟོན་མཁན་འདི་གས་ལ་ཡ་ད་ནང་ཏིས་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཡོད། ག་ཅི་ལབ་ན་དེའི་དེ་ས་ཆའི་གི་གནས་བབ་ཀྱི་ཐོག་ནས་ཁོ་ནོན་ཝེན་ཌིང་ཛོན་ལབ་དུས་ཙམ་འདི་གས་ལ་ཡ་ཁྲོམ་སྟོན་ཆོག་གི་མི་འདུག་ཁོ་ཁྲིམས་ཐོག་ནས་ཁྲོམ་སྟོན་ཆོག་གི་མེད་དུས་ཙམ་པ། ཁྲིམས་སྒང་ལ་ང་ཚོས་ཞེ་པོ་ཞེ་པོ་གལ་ཆེ་མེད་དུས་ཙམ་པ་ད་འདི་ལ་ཡ་ང་ཚོས་ས་གནས་འགོ་འཛིན་ངོས་ནས་ཡ་ཁོ་ཚོ་ལ་ཡ་ས་ཆ་ཅིག་ད་ལྟ་ཐབས་ཤེས་བཏང་དང་བཏང་བཞིན་པ་ཡིན། བོད་མི་གཙོས་པ་གི་ལམ་ཁྲོམ་སྟོན་མཁན་ཚོར་སྤྱིར་བཏང་ས་ཆ་སྤྲོད་ངེས་ཡིན་པ་གསུང་གི་ཡོད་ན་ཡང་། གཏན་འཁེལ་དང་ཡིག་ཐོག་ནས་ཐག་གཅོད་དེ་འདྲ་གནང་མེད་པར་བརྟེན། ལམ་ཁྲོམ་སྟོན་མཁན་མང་ཆེ་བར་དེའི་ཐོག་ནས་བློ་འཚབ་ཡོང་གི་ཡོད་པས། ཁྲོམ་ས་གཏན་འཁེལ་ཡོང་བ་གི་རེ་བ་ཡོད་ཅེས། ལམ་ཁྲོམ་མཐུན་ཚོགས་ཀྱི་རྒྱུན་ལས་པད་མ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་སྤོས་མ་ཡོང་ངས་ཨ་ནི། ཡང་དེ་ད་ལྟ་ཚོང་ཁང་ཆུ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 ང་བརྒྱབ་ནས་སྤྲད་ཀྱི་ཡིན་ལབ། དེ་ནས་ས་ཆ་གཞན་པ་ཅིག་ལ་བཞག་ག་ལེ་ག་ལེ་ཕར་མེད་པ་བཟོ་ཡས་དེ་འདྲ་ཡོད་རོ། འོ་དེ་འདྲ་གི་དཀའ་ངལ་ཅིག་འཕྲད་ཡོང་བསམ་ད་ང་ཚོ་འོ་དེའི་ཞེད་སྣང་དེ་བྱས་དེ་རེད། ཨ་ནི་ད་ལྟ་ད་ཅི་ད་ངས་ག་ལབ་རེད། གཞུང་དང་དེ་ཚོ་ལ་ཞུ་ས་འདྲ་པོ་ཅིག་ཡོད་པ་ཡིན་ན་ང་ཚོ་འདི་ཁྲོམ་ས་འདི་སྤྱིར་བཏང་ཅིག་གཏན་འཁེལ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཞུ་ཡ་ཡིན་ར། དེ་འདྲ་གི་རེ་བ་ཅིག་ཡོད། གྲོང་སྡེ་ཡར་རྒྱས་དང་ཁྲོམ་ལམ་འཛུགས་སྐྲུན་གྱི་སྐབས་ལམ་འགྲམ་གཡས་གཡོན་གྱི་ཆུ་ཡུར་གསར་བཟོ་གནང་བར། ལམ་ཁ་རྙིང་བ་གཏོར་དགོས་པ་གི་ཞོར་དུ་གཞུང་གི་ལམ་ཐིག་གི་ནང་འཁེལ་བ་གི་ཚོང་ཁང་དང་སྐས་འཛེག་ཁ་ཤས་གཏོར་དགོས་བྱུང་ཡོད་པ་དང་། སྤྱིར་བཏང་བཞུགས་སྒར་མེག་ལོར་གན་ཇི་གི་ཁྲོམ་གཞུང་དུ་བོད་མི་ལམ་ཁྲོམ་སྟོན་མཁན་116་ཡོད་པ་དང་། དེ་ཚོ་ལས་གཙུག་ལག་ཁང་གི་ལམ་ཁའི་མི་ཚང་50་ལ་ཁྲོམ་ས་རང་འཇགས་རག་རྒྱུ་ཡིན་པ་རྒྱ་གར་གྲོང་སྡེ་ལྷན་ཁང་གི་ཡིག་ཆ་ཡོད་ན་ཡང་། དེ་མིན་གྱི་བོད་མི་ཐང་ཁྲོམ་ཚོང་བ་ཚོར་ས་ཆ་ཁེར་གཙང་ཟིག་རག་ཐབས་སུ། ས་གནས་འགོ་འཛིན་ལས་ཁུངས་ཀྱི་ཡིག་ཐོག་ནས་དགོས་འདུན་བཏོན་པར་རྒྱ་གར་གྲོང་སྡེ་ལས་ཁུངས་ནས་ངོས་འཛིན་གནང་ཡོད་པར་བརྟེན། ད་ཆ་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གིས་ཆོག་མཆན་ཐོབ་རྒྱུར་སྒུག་ཡོད་པ་གི་གནས་སྟངས་ཆགས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།